བི་ཌིའོ་དེ་རྒྱག་སོང་། ཧེ་ལོ། ཞོགས་པ་བདེ་ལེགས། Good morning. ད་ལས་ཀ་འགྲོ་ཡ་ཡིན། དེ་བློ་བཟང་མོ་ཊ་གཙང་མ་བཟོ་བསྡད་ཤག་མདང་དགོང་དག་མཚན་ལ་གངས་ཡོད་རྒྱག་དོ། བློ་བཟང་གངས་གཙང་མ་བཟོ་བསྡད་ཤག་ཨ་ནི་ང་དེ་དེ་སྒུག་བཞག་ཡ། འདྲེ་གནམ་གཤིས་ཟེར་ཤག་དེ། གངས་རྒྱབ་ནས་འདྲ་ཞིག་ཐོག་གང་དང་གང་གངས་ཡོད། མདང་དགོང་དག་ཁ་སང་གངས་རྒྱབ་རྒྱུ་དེ་གངས་འདི་བྱེད་མི་འདུག་ཨ། བཞུར་མི་འདུག་ཨ། ནི་ད་ལྟ་འདི་གང་མདང་དགོང་དག་གངས་རྒྱབ་འདུག་ཨ། འདི། གངས་རྒྱབ་དང་སྒོ་ན་ཤི། གངས་རྒྱབ་ན་བས་ལས་ཀ་འགྲོ། इससे कहाँ वेदर में काम में जाना है, बोरिंग है, कुछ नहीं कर सकता है, छुट्टी नहीं ले सकता है। Okay. ད་སང་ཉིན་འགྲོ། ཨ་ནི་next week, next week ནི་གུང་སེང་ཡིན། Next week ལ་བ་ནི་གནམ་གཤིས་འདི་རེད་ཤག་ཆར་པ་རྒྱབ། གངས་རྒྱབ། Next week གངས་དེ་མི་འདུག་ཡིན་ན་བས་གནམ་གཤིས་དཔེ་འདི་རེད་ཤག་ཁ་ལོག་རེད། ཆར་པ། གནམ་གཤིས་बहुत ཆར་པ་है། ད་མོ་ཊ་ནང་འཛུལ་ཡིན། मोटर में बैठा है। གློག་དེ་སྤར་བ། ཤེལ་སྒོ་དེ་ཕྱེ་ན་མི་འདུག་གློག་དེ་འབར་གི་འདུག་གཞན་པ་དེ་ནག་པོ་ཆགས་འདུག་ཁ་ཅིག་ན་མོ་ཊ་གཙང་མ་བཟོ་བ་ཞིག་གངས་ཨེ་འདྲ་རྒྱག་དང་། གངས་ཁ་ཚང་མ་རྒྱབ་རྒྱུ་དེ་གངས་རྫོགས་ཡོད་མ་རེད་ཡ། དེ་དེ་ག་ཡང་ཅོག་སྒོ་ནས་ཡང་མདང་དགོང་དག་རྒྱག་དོ། གནམ་གཤིས་གྲང་མོ་ལབ་ན་བས་ད་ཧ་ལས་ཨེ་འདྲ་གྲང་མོ་དེ་མི་འདུག་ར། དེ་ཧུ་མི་ཌི་མང་ང་འདུག་བ། དེ་རིང་རླུང་བུ་མ་རྒྱག་ན་ད་གནམ་གཤིས་འགྲིག་ཤག་ར། གྲང་ཤུར་ཤུར་དེ་འདུག་གངས་རྒྱག་ཡོད་ར། ཡིན་ཅི་ད་ནི་ཨེ་འདྲ་འདུག་ཨ། གངས་རྒྱག་ན་དེ་སང་ཉིན་དེ་རླུང་བུ་མ་རྒྱག་ན་ད་ཡང་ཚ་སོ་བས་འདུག་ཡ། ཧ་ལས་གྲང་མོ་དེ་འདྲ་ལས་མི་འདུག་ད་མོ་ཊ་ནང་འཛུལ་ཡིན། ཚ་སོ་བས་རེད་ཤག་ད་བློ་བཟང་དེ་ཕྱི་ལོགས་ཀྱི་སྒེའུ་ཁུང་གཙང་མ་བཟོ་ཤག་ད་ཕལ་ཆེར་དེ་རིང་དགོང་དག་snow shower དེ་རེད་འདུག་དེ་སི་མོ་གང་དུ་དེ་ཞོགས་དུས་ཡོད་རེད། དེ་ག་Friday བྱས་ར། Thursday, Friday ད་ཉི་མ་གཉིས་འགྲོ་དགོས་རེད་ལས་ཀ་ཨ་ནི་Saturday, Sunday བྱས། ཨ་ནི་next week Monday, Tuesday, Wednesday བར་གུང་སེང་ཡིན་ར། དགེ་བ་བསགས། ཨ་ནི་ཉི་མ་གསུམ་གུང་སེང་རེད། སྦྱིན་བདག་དེ་ཚོ་འགྲོ་ཡ་ཡིན་ཙང་ང་ཚོ་ཕྲུ་གུ་ཚོ་སློབ་གྲྭ་winter break ར། Winter break བྱས་ཙང་ཁོང་ཚོ་ཆུ་ཊི་རེད། ནས་ཁོང་ཚོ་ཆུ་ཊི་ད་ཧབ་ཏ་གཅིག་རེད། དེ་ནས་ཁོང་ཚོ་ཚུར་ལོག་ཡ་རེད་ཤག Wednesday ལ། Wednesday ཚུར་ལོག་ཡ་རེད་ཤག་ཁྱད་མི་འདུག་ང་རང་vacation དེ་ཡོད་མ་རེད། ནས་ཁོང་ཚོ་གི་བྱས་ནས་ཆུ་ཊི་རག་གོ་རེད། Monday དེ་ང་ཚོ་ཆུ་ཊི་རེད། Holiday རེད། President Day རེད་ག་ཨ་ནི་ང་ལ་ཉི་མ་གཉིས་ཆུ་ཊི་རག་གོ་རེད། Tuesday, Wednesday། ད་ཁོ་རང་ཚོ་འགྲོ་ན་ང་ཆུ་ཊི་རེད། གཞན་པ་ང་རང་ཆུ་ཊི་ཡོད་མ་རེད། ཨ་ནི་ང་རང་ཆུ་ཊི་ཞུས་ན་ང་པེ་ཤ་ཡོད་མ་རེད་གླ་ཆ། ང་རང་ཧབ་ཏ་གཉིས་གུང་སེང་དེ་ཁ་སང་ང་གུང་སེང་ཞུས་བྱས་ནས་ང་དེ་འགྲོ་ར་ཁ་ས། གུང་སེང་ཞུས་ནས་པེ་རིས་ལ་འགྲོ་ས། ང་ཧྥ་རན་སི་ལ་ཧབ་ཏ་གཉིས་རིང་ག་ལ། ང་last year དང་this year གཉིས་ཀ་vacation རྫོགས་ཚར་བ། ཨ་ནི་vacation ཡོད་མ་རེད། ད་ང་རང་ཆུ་ཊི་ཞུས་ན་ང་རང་གླ་ཆ་མེད་པ་བྱས་བསྡད་རེད། ཨ་ནི་གལ་ཏེ་མི་འདུག་འདི་སྦྱིན་བདག་དེ་ཚོ་འགྲོ་བསྡད་ཀྱི་འདུག་ཨ། འོ་ནི་གལ་མི་འདུག་ཆུ་ཊི་རག་བསྡད་ཀྱི་འདུག་ཁོ་ཚོ་འགྲོ་བསྡད་ཀྱི་འདུག་ཨ་ནི་ཆུ་ཊི་རག་བསྡད་ཀྱི་འདུག་ཁྱད་མི་འདུག་ཆུ་ཊི་ད་ཞུ་ལབ་ན་ཧ་ལས་ཞུ་གི། ལོ་གསར་ལ་ཆུ་ཊི་ཡོད། ལོ་གསར་ཉི་མ་གཉིས་ཀྱི་གུང་སེང་རག་སོང་། ཏ་རིག་27དང་28གཉིས་དགོངས་པ་ཞུས་ཡིན་པ། ཨ་ནི་འདི་Saturday, Sunday རེད། ཉི་མ་བཞི་གུང་སེང་straight། Thursday དང་Friday ཉི་མ་གཉིས། ང་ལོ་རྟག་པར་ལོ་གསར་ཉི་མ་གཉིས་གཉིས་གུང་སེང་ཞུ་དགོས་ར། ང་ཁ་སང་དགོངས་པ་ཞུས་ཚར་ཡིན། ང་New Year རེད་ལབ་ར། ཏ་རིག་27དང་28གཉིས་ང་དགོངས་པ། ལོ་གསར་ང་ཚོ་New Year རེད། ཉི་མ་གཉིས་གུང་སེང་ང་ཡོད་ར། ངའི་contract ནང་ལ། ཨ་ནི་Thursday དང་Friday བྱས། ཨ་ནི་Saturday, Sunday གུང་སེང་ར། འོ་འདི་རེད། ད་ད་ལྟ་ང་གུང་སེང་རག་ཡ་དེ་ཉི་མ་གཉིས་གུང་སེང་བྱས། ཨ་འདི་ག་ཡང་ཅོ་last end of the year ལ་ང་ཡང་གུང་སེང་གཉིས་ཡོད། ཉི་མ་གཉིས་ར། འོ་འདྲ་བ་རེད། ཁྱད་མི་འདུག་ཨ་ནི་སོ་སོ་ཧ་ལས་ཀྱི་གལ་ཆེན་པོ་དེ་ལ་དགོངས་པ་ཞུ་ག་དེ་ལ་ཁྱད་མི་འདུག་ཨ་ནི་རྗེས་མ་དགོངས་པ་ཞུ་ཡ་དེ་དུས་ཚོད་སླེབས་ན་ཨ་ནི་དགོངས་པ་ཞུ་ཡ་རེད། ཨ་ནི་གླ་ཆ་མེད་ན་དགོངས་པ་ཞུ་ཡ་རེད། ཁྱད་མི་འདུག་ཡ་ཡ། ད་དེ་རིང་ཚང་མ་ལོ་ལྷག་དཀར་བཟང་ལབ་ཡ་ར། ད་ལྷག་དཀར་བཟང་། ཨ་ནི། ཚང་མ་ལོ་ལ་འདི་ཉིན་མོ་དེ་འགྲོ་ཡོད་རེ་བ་ཡོད། རྒྱ་གར་བསྡད་མཁན་ཚོ་ཚང་མ་དགོང་མོ་བདེ་ལེགས། ཨ་རི་བསྡད་མཁན་ཚང་མ་ཞོགས་པ་བདེ་ལེགས། ཨ་ནི་ཡུ་རོབ་ལ་བསྡད་མཁན་ཚང་མ་ལ་ཉིན་གུང་བདེ་ལེགས། ཨེ་འགྲོ་རེད། ད་ང་ཚོ་ནི་གནམ་གཤིས་གྲང་ར་རེད། གངས་བརྒྱབ་ན་རེད། བྱ་རི་བྱེད་ན་བ་ནས་ལས་ཀ་འགྲོ་གི་འདུག་དགོངས་པ་ཞུ་ཡ་མི་འདུག་འདི་ག་ལ་ངའི་ཨ་མ་དེ་ཡོད་མ་རེད། པའོ་མ་དེ་ཡོད་མ་རེད། དགོངས་པ་ཞུ་ཡ་ཅང་སོང་ལ་ཡོད་མ་རེད་ར། ཨ་ནི་དགོངས་པ་ཞུ་དགོས་ཡ་ཟེར་གི་མི་འདུག་ཨ་མ་དེ་ལོན་ཌོན་ལ་འགྲོ་ར། ལས་ཀ་དུས་ད་ལ་སང་ཉིན་ཚུར་ལོག་གི་རེད། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་ད་རིང་བི་ཌི་ཡོ་དེ་ངས་ཏོག་ཙམ་ཐུང་ཐུང་ཅིག་བཟོས་བཞག་མ་ཞོགས་ཀས་ཁྱུག་ཟེར་ག་ལ། ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་སང་ཉིན་འདི་ཝི་ཀེན་ལ་ཡང་ང་བི་ཌི་ཡོ་ཅིག་བཟོ་ཡ་ཡིན། དེ་དུས་མཇལ་ཡོང་། Bye bye.